དཀར་དཀར་སྐྱོང་བའི་ཡུལ་ལྷ། ལྷོ་བ་པད་མ་འབྱུང་གནས་བཀའ་བསྒོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ལྷ། སྲོང་བཙན་སྒམ་པོའི་དབང་སྒྱུར། རྒྱལ་བ་བློ་བཟང་གྲགས་པའི་རྗེས་འཇུག་འཕགས་མཆོག་སྤྱན་རས་གཟིགས་ཀྱི་དགེ་སློང་ཡིན་ཨ། མེ་དགྲ་ཐམས་ཅད་ཞི་ཞུ་ཡིས། ང་ཚོས་བསྟན་པའི་མངའ་བདག་ཆོས་ཀྱི་བཙུན་པའི་ཉོན་ཀྱང་དེ། ཆོས་ཀྱི་རང་སངས་ལྡེ་བཙན། སྐྱེ་དང་གང་གི་རང་འདྲ། ང་དང་མཐོང་བ་རང་ཐུབ་ཆེ། བསྟན་པའི་གང་དུ་འགྱུར་བ་ལ། སྔ་འགྱུར་བསྟན་པའི་སྔ་སངས་ཀྱི་དགེ་བ། སངས་རྒྱས་བསྟན་པའི་དྲིན་དང་དགེ་བ། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ། སྔགས་ཀྱི་རྒྱབ་ཀྱི་གསང་བ་གི་ཆོས་དེ། དར་གྱི་དུས་ཀྱི་ཐ་མ་ལ། གཏེར་བསྐུར་བ་དེ་དཔེ་བསྐུར་བ་དེ་དངོས་བསྐུར་བ་རྒྱུའི་དུས་ལ་བབ་པ་ཡིན་ཨ། ལགས་སོ། ཨུ་ཀོ་ཐ། ལགས་སོ། ང་ཡུལ་མ་ཉེས་ཅན་ཐོ་བ་ཤུལ་གྱི་ལག་གི་ངུ་བོ། ལགས་སོ། ནོར་རྡོ་རྗེ་འབར་བའི་སེམས་ཅན། ལགས་སོ། ད་ས་བཅུ་ཐོབ་པའི་སེམས་ཅན། ལགས་སོ། འགྲོ་བ་ཡོངས་ཀྱི་རང་བཞིན། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ། དཀར་ཕྱོགས་སྐྱོང་བའི་ཡུལ་ལྷ། ལྷོ་བ་པད་མ་འབྱུང་གནས་བཀའ་བསྒོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ལྷ། སྲོང་བཙན་སྒམ་པོའི་དབང་སྒྱུར། རྒྱལ་བ་བློ་བཟང་གྲགས་པའི་རྗེས་འཇུག་འཕགས་མཆོག་སྤྱན་རས་གཟིགས་ཀྱི་དགེ་སློང་ཡིན་ཨ། ལགས་སོ། འགྲོ་བའི་དོན་དུ་སྐྱབས་ཆེན་གྱི་སྙིང་རྗེ་ཆེན་དུ་རང་སེམས་བཟང་། ལགས་སོ། འགྲོ་བ་གང་གི་སེམས་ཅན་ན། ལགས་སོ། ཐོག་དང་ལྷ་དང་བླ་མ་ནི། མ་དང་ཆེད་དུ་སྤྲང་པོ་མེད། དམ་ཚིག་སྲུང་དགོས། ལགས་སོ། མཐུན་སྒྲིལ་བྱེད་དགོས། ལགས་སོ། ང་བླ་མ་ཁོ་བླ་མ་མེད་པ། ང་ཆོས་ཁོ་ཆོས་མེད་པ། ང་ཁྲིམས་ཁོ་ཁྲིམས་མེད་པ། ལགས་སོ། ད་ང་རྒྱ་དུས་ཀྱི་ཐ་མ་ལ། གོང་དཔོན་པོ་ལ། ང་རྒྱ་ཞེ་སྡང་། ཉེ་རིང་ཆགས་སྡང་། ལྷ་བླ་མ་ལ། ཆོས་དུས་ཁྲིམས་དུས། ད་ང་རྒྱ་དུས་ཀྱི་ཐ་མ་དེ་འདྲ་ཟིག་གདའ། དེ་འདྲ་ཟིག་གདའ། ལགས་སོ། དེ་ཡི་ཐ་མའི་དུས་ལ། སེམས་ཅན་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་བཟུང་ན། བླ་མ་སྐུ་ཚེ་བརྟན་པ་སངས་རྒྱས་བསྟན་པ་དར་བ། འགྲོ་བའི་སྐྱབས་ཀྱི་ཆེ་བ་ཟིག་དགོས་ནི་རེད་གོ། ལགས་སོ་ལགས། དགོས་ནི་རེད་གོ། ལགས་སོ་གསུང་མ་གྱིས། བསྟན་པའི་ཆོས་བྱེད། བསྟན་པའི་འབྱུང་གནས། བསྟན་པའི་སྣ་ཚིག་ཆེ། ང་རྡོ་རྗེ་འབར་བའི་ལོ་ངོ་གཅིག་ལ་དགོངས་དོན་ཡིན། ལགས་སོ་གསུང་མ་མཁྱེན་ཅི་ལ། ད་རེས་ཞལ་མཇལ་ཐུབ་པ་ངོ་མཚར་ཆེ། ལགས་སོ། དཀའ་བ་ཅི་ཟིག་ས་དུ་མ་ཐུག་པར། སངས་རྒྱས་བསྟན་པའི་མཐའ་ལ་མ་ཐུག་པར་འདུག་ང་དཀར་ཕྱོགས་སྐྱོང་བའི་ཆེ། ང་ས་བཅུ་ཐོབ་པའི་ཡུལ་ལྷ་གཉན་ཆེན་ཐང་ལ་དེ། འགྲོ་བའི་དོན་དུ་སྙིང་རྗེ་ཆེ་བྱང་ཆུབ་སེམས་དཔའི་རྩ་ལ་སོང་། མ་འགགས་ལྷ་འདྲེ་དབང་ལ་འདུས། ཐུགས་རྗེ་སྣང་མེད་ཆང་ལ་ཕབ། རྣལ་འབྱོར་པ་རིགས་དགེ་སློང་བཟང་། ཕྲིན་ལས་པ་ལ་དམ་ཚིག་བཟང་། དངོས་གྲུབ་ཞུ་བ་དགེ་བསྙེན་རྣམས་ལ་གྲོགས་དུ་ཕྲིན་ལས་བསྟན་ནི་ཡིན་ཨ། ལགས་སོ་བྱིན་རླབས་ཆེ་སོང་། ཚེ་དང་རྐང་རྗེས་འབྱུང་བ་དེ། གངས་རི་ཚེ་དང་ལྡན་པར་ཤོག་ལགས་སོ་ལགས། སྐུ་རྒྱ་རིན་ཆེན་འབྱུང་བ་དེ་རི་རྒྱལ་བཞིན་དུ་གནས་པར་ཤོག་འགྱུར་བྱ་ཞེས་པའི་ཕྲིན་ལས་དེ་རྒྱ་མཚོ་བཞིན་དུ་ཆེ་བར་ཤོག་གསུང་གི་ཆར་ཆེན་སྙན་གྲགས་དེ་ཁོར་ཡུག་བཞིན་དུ་གྲགས་པར་ཤོག་གསུང་གི་ཆར་ཆེན་འབྱུང་བ་དེ་སྐར་ཆ་བཞིན་དུ་ཤར་བར་ཤོག་འོད་ཟེར་རྟ་གི་ཉི་མ་དེ་འཛམ་གླིང་ཀུན་ཏུ་ཁྱབ་པར་ཤོག་གསུངས་པའི་ཆོས་ཀྱི་གནས་ཆེན་ཆེ། མ་འགྱུར་སྐུ་ཚེ་ཞིང་ཆེན་བརྟན། རབ་འབྱམས་ཤིན་ཏུ་བརྟན་པར་ཤོག་ཉིད་ཀྱི་མི་འདྲ་བཟང་པོ་དེ། རྡོ་རྗེ་འབར་བའི་སྐྱབས་གནས་ནག་པོ་གྲུབ་འདུས་དེ། ང་རྒྱ་དུས་ཀྱི་ཐ་མ་ལ། ཕོ་ཡི་ཁོག་ལ་འདྲེ་དུ་ཁྱེར་འོང་ཤོག་མོ་ཡི་ཁོག་ལ་འདྲེ་མོ་དངོས་གྲུབ་ཤོག་སྤྱན་དུ་ཁྱེར་འོང་ཁ་ལྟར་ཀླུ་དུ་ས་དེ་འོང་ཆེ། མཉམ་གཅིག་གི་ཆར་གྱི་བཀའ་ཤོག་སྐྱོང་བའི་ཡུལ་ལྷ་རྣམས་ལ། ལྷ་མ་ཡིན་གྱི་འཐབ་རྩོད་བྱེད། རེས་འགའ་ཆོས་རྒྱལ་འོང་རེས་འགའ་བདུད་རྒྱལ་འོང་། ཆོས་རྒྱལ་དེ་ཡི་ཆོས་གྲྭ་སོང་སྟེ་བདུད་རྒྱལ་དེ་གི་ཆོས་གྲྭ་ཞིག་པ་དེ་ཡི་ཁ་ནས་ཡིན་ཨ། ལགས་སོ་བྱིན་རླབས། མཛད་པའི་རྩ་ཆེན་ཆིག་ལ་སྟེར་བ་ཡིན། ལགས་སོ་འདི་ཁོང་ལ་བསྐོར་ལ་ཡིན། ཨོ་རྙིང་མ་བསྟན་པའི་མངའ་བདག་སྐྱབས་ནི་འགྲོ་བའི་ཆེ་འབྲིང་ཆེ། ཐུན་མོང་མ་ཡིན་གྱི་རྒྱན་ཆེན་ཡིན་ཨ། ཐུན་མོང་མ་ཡིན་གྱི་རྒྱན་ཆེན་ཡིན་ཨ། ཕ་ཚེ་བུ་སློབ། སྲིད་པ་ས་ཆེ་བསྐལ་པ་རྡོ་ཆེ་ནི། སྔ་འགྱུར་རྙིང་མ་དཀར་ཕྱོགས་སྐྱོང་གི་ཡུལ་ལྷ། ང་ཁྱོད་ཡུལ་ལྷ་གི་ངོ་བོ་མཚོན་གྱི་གཉན་ཆེན་ཐང་ལྷ་དེ། སྔ་འགྱུར་རྙིང་མ་གི་བསྟན་རྒྱུད་རྒྱས་པའི་སྲུང་མ་ཟིག་ཡིན་ཨ། བཙུན་མ་ཤ་ཟ་ཐང་ཐང་། གཞུང་གི་གཉན་ཆེན་ཐང་ལྷ། སྐྱེ་མེད་ཕྱོགས་རུ་དཀར་ཅན། མདའ་ག་སྙིང་རུ་སྨུག་པོ་རྩ་རི་ལྕེ་མོ་སྨྱུག་རུ་ཏིག་རྒྱ་དེ་ཡིན་ཨ། ལགས་སོ་བྱིན་རླབས། ཤེས་པ་ཐི་ཨ། ལགས་སོ་བྱིན་རླབས་ཆེ་སོང་། རྟེན་འབྱུང་ཆེན་པོ། བཀྲ་ཤིས་མཆོག་ཉིད་དེ། སྔ་སོར་གྱི་ཆར་ཆེན་གྱིས། ཧ་ཧ་ཧ། འགྲོ་བ་གང་གི་སེམས་ཅན་རྣམས། བསྟན་པའི་གི་སངས་རྒྱས་ཐམས་ཅད། དགུང་ལོ་ཡར་ཡར་ཡར་ཕེབས་འགྲོ་དུས། ཞིང་ཁམས་ལ་ཕེབས་འགྲོ་ཡོད། འགྲོ་བ་ཐམས་ཅད་སེམས་སྡུག་ལུས་ངག་ཡིད་སེམས་སྐྱོ་ཤོས་རེད། སྡུག་སྡུག་ལུས་སྡུག་སངས་རྒྱས་སྐུ་ཚེ་མ་བརྟན་རེད། ཉི་ན་ང་རྡོ་རྗེ་འབར་བ་མི་སྡུག་སྡུག་མི་སྡུག་གི་དོན་ཅི་རེད། སངས་རྒྱས་སྐུ་ལུས་མ་བརྗེས་ན། སྐྱེ་བ་རང་གི་ག་ནས་ཐོན་ནི་རེད། སངས་རྒྱས་སྐུ་ལུས་བརྗེ་དགོས་ནི་རེད། བསྟན་པ་སྔ་སོ་དར་དགོས་ནི་རེད། ཤིན་ཏུ་ལེགས་ཨ། གོ་དོ། ལགས་སོ། བསྟན་པ་གང་གི་མངའ་བདག་མ་འདས་སྤྲུལ་སྐུ་རང་མཐོང་འབྱུང་བ་ལྔ་ལ་རང་ཐིམ་ཅན། རྙིང་མ་ཆོས་ཀྱི་རང་མཚན། གྲུབ་མཐའ་ལྟ་བ་རང་གྲོལ་ཅན། ཕྱི་འཛམ་བུ་གླིང་བསྟན་པ་དར། བོད་གངས་ཅན་ལྗོངས་ཀྱི་ཆོས་བཞིན་དར། རྒྱ་ནག་པོ་གི་ཆར་ཆེན་དེ། ང་བ་ཆར་ཆེན་ལས་འདུས། ཆོས་ཀྱི་བསྟན་པ་བསྣུབས། འཁོར་བའི་སྐོར་དང་རྒྱལ། ད་ལྟ་གི་དུས་ལ། སྔོན་གྱི་གངས་ཅན་བོད་ཀྱི། མཐོ་བླ་མ་མེད། གོང་དཔོན་པོ་མེད། ཚེ་འདི་ཕྱི་མ་སོང་། ལས་རྒྱུ་འབྲས་མ་སོང་། ཁྲེལ་ངོ་ཚ་མ་སོང་། མནའ་རྒྱུ་འབྲས་མ་སོང་གི་འབྲས་བུ་རེད། ད་ལས་འབྲས་དེ་འཁོར་ཚར་རེད། ད་ནག་ཕྱོགས་བསྟན་པ་དེ་ནུབ་འོང་ནི་རེད། དཀར་ཕྱོགས་དབང་པོ་དར་འོང་ནི་རེད། རྒྱ་ནག་པོ་གི་ཆར་ཆེན་གྱི་ཆར་ཆེན་དེ་ད་ག་ལེ་ག་ལེ་ཉམས་འགྲོ། བོད་གངས་ཅན་ལྗོངས་ཀྱི་ཆར་ཆེན་དེ་སྔ་ཕྱིར་གྱི་བསྟན་པ་དར་རྒྱུ་ཨ། ལགས་སོ་བྱིན་རླབས་ཆེ། ཁྱད་པར་དུ་ཕོ་བྲང་པོ་ཏ་ལ། སྒོ་ནུབ་སྒོ་ཆར་ཆེན་གྱི་དར་གྱིན་ནི། གསེར་ཚེར་བུ་གི་ཆར་ཆེན་གྱི་འབྱུང་ལ། གསེར་ཁྲི་མངའ་གསོལ་གྱི་ཆར་ཆེན་འོང་རྒྱུ་ཨ་ཤི་བ་ཤི་ཨ། ཕྱི་འཛམ་བུ་གླིང་གི་སྙིང་ནོར་བོད་གངས་ཅན་ལྗོངས་ཀྱི་སྲོག་ཤིང་། མ་འདས་སྤྲུལ་སྐུ་རང་འཁྲུངས་སྤྱན་རས་གཟིགས་ཀྱི་རྣམ་འཕྲུལ། མཁས་གྲུབ་ཤེས་རབ་པད་མ་བསྟན་འཛིན་རྒྱ་མཚོ། འབྱུང་བ་ལྔ་ལ་རང་ཐིམ་དེ། དགུང་ལོ་93་གི་དུས་ལ། གཏམ་སྙན་པོ་གི་གཡུ་འབྲུག་གྲགས་གྲས། མཚན་སྙན་པོ་གི་རལ་གྲི་མུན་ནག་འོད་ཀྱི་ཡེ་ཤེས་རྒྱལ་ཁམས་ཀློང་ཤར་འོང་རྒྱུ་ཨ། ལགས་སོ་བྱིན་རླབས་ཆེ། དེ་མ་ཡོང་ན་ང་རྡོ་རྗེ་འབར་བ་མིན་ཏེ་ཆེ་ཨ། ལགས་སོ། འགྲོ་བའི་དོན་དུ་སྐྱབས་བཞིན་གྱི་ཡིན་ན། ཐུགས་ཆེན་གྱི་ཐུགས་སེམས་ཆུང་ནི་མ་རེད། ཆུང་དགོས་ནི་མ་རེད། ཨོ། སྤྱིར་འགྲོ་བ་ཀུན་སེམས་ཅན་རྣམས་བླ་མ་སྐུ་ཚེ་གི་བསྟན་པ་དེ། རྣལ་འབྱོར་གྱི་དམ་ཚིག་སྲུང་དགོས་ནི་རེད། ལགས་སོ། སྦྱིན་བདག་གི་དམ་ཚིག་སྲུང་དགོས་ནི་རེད། ལགས་སོ། གོ་དོ། ལགས་སོ། བསོད་ནམས་ཡེ་ཤེས་ཚོགས་རྫོགས་དགོས་ནི་རེད། ལགས་སོ། འཕྲིན་ལས་ཡེ་ཤེས་ལྔ་འབྱོར་དགོས་ནི་རེད། ལགས་སོ། དེ་ཡིན་ཨ། ལགས་སོ་བྱིན་རླབས་ཆེ་སོང་། ཨོ། བླ་མ་ཚེ་བཟང་དེ་རེད། ལགས་སོ་བྱིན་རླབས། དོན་གཙོ་བོ་དེ་བླ་མ་སྐུ་ཚེ་བརྟན་ཆེད་དེ། འགྲོ་བ་སེམས་ཅན་རྣམས་རེད། ཉེ་རིང་ཆགས་སྡང་མགོ་ཚོས་ཞེ་སྡང་ང་རྒྱལ་ཕྲག་དོག་འདོད་ཆགས་གཏི་མུག་བྱས་ན་བླ་མ་སྐུ་ཚེ་བརྟན་ནི་མ་རེད། ལགས་སོ། དེ་སྐུ་ཚེ་ཕན་མ་རེད་གནོད་ནི་རེད། བླ་མ་སྐུ་ཚེ་བརྟན་དགོས་ན། ཡང་དག་པའི་དམ་ཚིག་ཆོས་སུ་སྒྲུབ། ད་ལྷ་མ་ཡིན་མཐོ་ཡིན་ན་ལ་ལྷ་དང་། རྡོ་མི་ན་ལ་འདྲེ་དང་། བར་དུ་ན་ལ་བཙན་དང་རྡོ་ཉི་སོ། ད་ཁ་ཐེ་ན་རི་རོང་ཚང་ང་ལུས་ན་དཀར་སྨུག་ཚང་སུ་ལ་བཞག་ནི་དགའ་སྟ། དེ་སངས་རྒྱས་བསྟན་པ་ལ་ཕན་ཞིག་མི་གདའ་གནོད་ཞིག་གདའ། འགྲོ་བ་གང་གི་སེམས་ཅན་རྣམས་བསྟན་པའི་དོན་དུ་འགྲོ་བའི་ནང་། ཨོ། བླ་མེད་མཆོག་ཆེན་སྐྱེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་སྐྱེས་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་སྐྱེས་པའི་བྱིན་རླབས་ཀྱིས། རྡུལ་ཚོན་དངོས་པོ་བྱང་ཆུབ་འགྱུར་གྱིན་འདི། ཕྱི་ནང་ཀ་པཱ་ལ་ཡིས་སྟེར་བ་ཡིན། དུམ་བུ་གཅིག་པ་དཔྲལ་བ་རང་ལ་སྟེར་བ་དེ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར། ནང་དམར་བ་དེ་དམར་མོ་ཆོས་ཀྱི་བསོད་ནམས་ཡེ་ཤེས་ཉིད་དང་འབར། ཕྱི་དཀར་བ་དེ་དཀར་པོའི་ཆོས་ཀྱི་འཁོར་ལོ་བསྐོར། དེ་ཡི་ནང་དུ་བདུད་རྩི་བླུགས་པ་དེ། མཁའ་འགྲོ་རྣམ་བཅུད་བཅས་པའི་བདུད་རྩི་དེ། འཆི་མེད་ཚེ་ཡི་བདུད་རྩི་གསུང་བ། བླ་མེད་ཚེ་དང་དབང་གི་སྐུ་ཚོགས་རྡོ་རྗེ་བྲག་དང་བསྟན་པའི་ཚེ་གཟུངས་ཀྱི་བདུད་རྩི་འདི། གཏན་གྱི་ཏིང་ངེ་འཛིན་པའི་བདུད་རྩི་ལྟ་བུར་གྱི་ཚེ་གཞི་གང་དང་འགྱུར་བར་བསོད་ནམས་ཀྱི། སྐུ་ཚེ་ཞབས་བརྒྱ་བར་དུ་བརྟན་པའི་སྨོན་ལམ་འགྲུབ་གོ། དེ་ནི་བླ་མ་དང་སློབ་མ་བར་ལ་དམ་ཚིག་སྲུང་། སློབ་མ་བླ་མ་བར་ལ་དམ་ཚིག་སྲུང་། གོང་མས་འོག་མ་བར་ལ་དམ་ཚིག་སྲུང་། འོག་མ་གོང་མ་བར་ལ་དམ་ཚིག་སྲུང་། ཁྱི་སྤྲང་པོ་ལ་ངན་གཏོང་མ་བྱེད། གོས་སྤྲང་པོ་རིག་ས་ངོ་ཐུག་མ་བྱེད། འགྲོ་བའི་དོན་ཆེན་དེ་ཡིན་ཨ། འགྲོ་བའི་དོན་ཆེན་དེ་ཡིན་ཨ། ཨོ། སྔོན་གྱི་ཚེ། སྐུ་ཐོག་གོང་མའི་རྣམ་འཕྲུལ་གྱི་རྒྱ་ཆེན་དུས། དེའི་གོང་མ་གི་གོང་མ་དེ། བོད་སྡེ་པ་གཞུང་དུ་བཟོ་ནས། དེ་གི་ཁྲིད། ཕྱག་བདེ་རིགས་འཁོར། གཤེན་སྐྱེ་རིགས་འཁོར། ཕུག་བྲེ་རིགས་འཁོར་སོང་ཟིག་ཆེད་དུ་སྐྱེ་ཡི་རེད། དེ་སྡེ་པ་གཞུང་གི་སྐྱེ་ནི་རེད། ཁྱེད་ཀྱིས་དེ་ཤེས་ནས། ཨོ། ད་ལྟ་གི་རྣམ་འཕྲུལ་ཕྱག་དེ་ང་ལ་བྱིན་རླབས་ཤིག་སྟེར་ཤིག་ཨོ། ཨོ། ད་ལྟ་གི་རྣམ་འཕྲུལ་དེ་ང་ལ་སྟེར་ཤིག་འཇིག་རྟེན་པ་མ་ཐུབ་པ་དེ། ང་རྡོ་རྗེ་འབར་བའི་རྗེས། གྲོགས་དུ་ཕྲིན་ལས་གཏེར་གྱི་ཤིང་འབྱུང་བ་དེ་སེམས་ཅན་དོན་དུ་བྱུང་བ་ཡིན་ཨ། ཨོ། བསོད་ནམས་ཡེ་ཤེས་ཚོགས་དག་སྤེལ། དངོས་གྲུབ་ཡེ་ཤེས་ཚོགས་དག་སྤེལ། ཕྲིན་ལས་ཡེ་ཤེས་ཚོགས་དག་དམ་ཚིག་ཡེ་ཤེས་ཚོགས་དག་སྤེལ། ཚོགས་ཆེན་དངོས་གྲུབ་འབྱུང་བ་དེ། བླ་མའི་སྐུ་ཚེ་བརྟན་པ་དང་། བྱིན་རླབས་གང་གང་འབྱུང་བ་དེ། རིན་ཆེན་སངས་རྒྱས་བསྟན་པ་དང་། ཆོས་ཅན་གང་ལ་འབྱུང་བ་དེ། ཆོས་ཅན་གང་དག་མི་ཕྱེད་པ། དེ་ཡང་གར་གྱིས་འབྱུང་བ་དེ། རྟེན་འབྲེལ་གང་དག་འབྱུང་བ་དེ། མ་དག་མཁའ་འགྲོ་རྣམས་ཀྱིས་ཀྱི། ཡི་དམ་ལྷ་ཡི་ལྷ་ཚོགས་དང་། དཀྱིལ་འཁོར་ཆོས་ཉིད་བདུད་རྩི། མི་འགྱུར་ཚེ་ལ་གནས་པར་གསུངས་དམ་བཅའོ། ད་མི་ཚེ་དག་པ་ལྷ་ཡི་འགྲོ། ཅེས་བྱ་བྱ། ཨོ། དེ་ཡིན་ན་ཤིན་ཏུ་བཟང་། འགྲོ་བ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྙིང་རྗེ་སྐྱེ་དགོས་ཨ། རང་ལ་ཞེན་ཆེ་བ་ཞིག་དགོས་ཨ། སེམས་དེ་རང་སེམས་འདུལ་དགོས་ཨ། ཆོས་བདག་མེད་ཀྱི་རྟོགས་པའི་གི་ཤེས་རབ་དེ་སེམས་རང་སེམས་ཀྱི་མ་དག་པའི་ཆོས་བདག་མེད་རྟོགས་པའི་ཤེས་རབ་དུས་ནམ་ཡང་ཐོབ་རྒྱུ་བ་ནི་མ་རེད་གོ། བཛྲ་རཀྵ་ཛཿ་ཧཱུྃ། བླ་མའི་སྐུ་ཚེ་རབ་འབྱམས་ཀྱི་ཚེ་ཡི་བརྟན་པར་ཤོག་དཀའ་བ་ཇི་སྲིད་གང་དུ་མ་ཐུབ་པ། ལྷ་མི་གསུམ་གྱི་གནས་ཀྱི་དེ་མི་བྲལ་བར་འགྱུར་ཅིག་ཨོ། གངས་རི་ལ་དེ་ཡིན་ལགས། བསྟན་པའི་ཆོས་ཀྱི་དར་བ་དུ། བསོད་ནམས་བསགས་པའི་ལས་འབྲས་ཟིག་རེད་འདུག་ཡིན་ན། གངས་རི་ལ་དེ་ཡིན་ལ་ང་རྒྱལ་གྱི་ཞེ་སྡང་། ཉེ་རིང་གི་ཕྲག་དོག་དེ་ཉུང་ཙམ་ཟིག་དགོས་སོ་ད་བསམ་འདུག་ཉུང་ཙམ་ཟིག་དགོས་སོ་ད་བསམ་འདུག་ང་ཡིན་ཁོ་ཡིན། ང་མཐོ་ཁོ་མཐོ། མཐོན་པོ་རི་ལ་མཐོ་ཚུལ། དམའ་བོ་རི་ལ་དམའ་ཚུལ། ཉ་ཆུང་གསེར་ཉ་ཁ་ཚུལ། དེ་མི་རྒྱལ་གྱི་དགའ་ས་ད་བསམ་འདུག་ལགས་སོ། ད་མི་དུས་དག་པ་ལྷ་ཡི་འགྲོ། ཞིང་ཁམས་ཆོས་ཀྱི་གནས་ལུ་འགྲོ།